ཝེ་གྲོགས་པོ་ཚོ། ད་མགྱོགས་ཡོང་མིན་པས། ང་ཇ་ཁང་ནང་ལ་ད་རང་ནས་སྒུག་བྱས་བསྡད་པ་ཡིན་ད། ཡང་དགོང་དག་ང་ཚོ་ཤོ་རྒྱག་པར་འགྲོ་དགོས་འདུག་མགྱོགས་བྱེད་ལོ། ཝེ་བུ་མོ། ཨོ། ཇ་ཞིག་ཁྱེར་ཤོག་ད། ཨོ་ལགས་སེ། ཡ། ལགས་སེ། ཅི་ནི་མང་ཆེ་བ་ཆིན་པ་ཕིང་གི་སི་ཏོ། ལགས་སེ་ལགས་སེ་ལགས་སེ་ཅ། ཨ་ཅག་ཅོ་ཕི་ཉེ་ཆར་ལས་ཀའི་དུས་ཚོད་ལ་ཙོག་ཏུ་ང་ཚོའི་ཇ་ཁང་ནང་ཡོང་གི། ཁྱོད་དང་ཅོ་ཕི། དེ་ག་རེ་རེད། ཁྱེད་རང་ས་ཁྱེད་རང་མང་ཆུ་གི་ཁ་པར་ནང་ལ་ཡ་ག་ས་ང་ཚོགས་འདུ་ཚོགས་ཡོད། ཡང་མིན་ང་ག་ས་ཕྱི་ལོགས་གཞུང་དོན་སྒྲུབ་ཡོད་ཟེར། རྦད་དེ་ལས་ཀ་ཡོད་ཅེས་དེ་ཡིན། ལོ། ཨ་ཙི་ལགས་སེ་ལགས་སེ། ཝེ། ཨ་ཙི་ད་ངས་རང་ལ་ཡང་ལབ་ཡིན་མོ། མ་གཞི་ནས་ང་ད་ལྟ་ལས་ཁུངས་ནང་ལ་ཚོགས་འདུ་ཚོགས་ཡོད། རང་ཕྱི་ཚུ་ཡོང་འགྲིག་འདུག་ཨེ། ཡོ་ཡོ་ཡོ་ཧ་གོ་སོང་། ཨ་ནི་སྒུག་བསྡད་ཤོག་ཅོ་ཕི་ནི་སྐད་ཆ་ཚིག་གཅིག་གཉིས་ཅིག་གིས་ང་ཚོའི་ཇ་ཁང་ཞིག་དང་ནི་ཚོགས་འདུ་ཚོགས་སུ་བཟོས་སོང་། མོ་ཆེ་ཅོ། ཅོ་རང་ལས་ཀའི་དུས་ཚོད་ལ་ཡང་ཇ་ཁང་ཡོང་པ་ཡིན་ན་ཅོ་ཁོ་ཚོས་འགོ་ཁྲིད་ཀྱིས་ཧ་གོ་ན་གཤེ་གཤེ་བཏང་མ་རེད་པས། ང་གཤེ་གཤེ། ཧོ། ཚང་མས་བསམ་པ་ང་ལས་ཁུངས་ནང་ལ་ལས་ཀ་བྱེད་བྱས་བསྡད་ཡོད་རེད་བསམ་གྱི་འདུག་ང་ཇ་ཁང་ནང་ལ་ཡ་ཇ་བཏུང་པ་སུས་ཧ་གོ་རེད་ཨ། ཨ་ལས་ལས། ཨོ་ཨོ། ཇན་སུའི་ཉིམ་ནག་གོ། ཝེ་ད་ཁོང་ཚོ་མགྱོགས་ཡིན་ད་མགྱོགས་ཡིན་ད། ལས་ཁུངས་ཀྱི་ལས་ཀ་དགོངས་པ་ཞུ་ན་ད་ག་རོགས་ནི། ལགས་སེ་རྒན་ལགས་ལགས་སེ། ལོ། ལོ་རྒན་ལགས་སྣང་དག་མོ་བ་སྣང་དག་མོ་བ། ལགས་སེ་རྒན་ལགས། ཅ། ང་ནི་ཡང་ཨ་ཅག་ཁོ་དྲེད་པ་མུན་གི་དོ། ཨོ། དེ་ན་ཉིན་ལྟར་ཇ་འོ་བཏུང་ནི་དེ། ལ་ཁོ་ལེན་གི་ཡོད་དོ། བུ་ཁྲིད་ནི་མི་དེ་ཚོའི་གྲས་ཀ་ཡོད་ཙང་དུས་རྒྱུན་ང་ཚོ་ཕྱི་ལོགས་དོན་དག་སྒྲུབ་པར་འགྲོ་དུས་སྣ་ཁུག་ག་ཚོད་འདུག་ལགས་སེ་རྒན་ལགས། མུན་གི་མ་རེད། ཨ་ལས་འོ་བས་འོ། བ་བ། ཨ་ཅག་ཨ་ཅོ་མི་ཚོ་དང་ལས་ཁུངས་བརླག་ལས། ལས་ཁུངས་མ་བྱ་བ་བྱས། བློ་དང་བདེ་པོ་ཡོད་དྲ། ལགས། ང་ད་ལྟ་རྒན་ལགས་སྨན་ཁང་ལ་ཡོད། ལགས་སེ་རྒན་ལགས། སྣང་དག་མོ་རྒན་ལགས་སྣང་དག་མོ། ང་དྲག་སོང་ན་ང་རས་གང་མགྱོགས་ལས་ཁུངས་ལ་བྱེད་ཀྱི་ཡིན། ལགས་སེ་རྒན་ལགས་ལགས་སེ་ལགས། ཞུ་ཨ་རྒན་ལགས། ཁ་དེ་ག་ཕྱིས་ཕྱིས་ལ། དེ་ལ། ཨོ་ཡ་ཆུ། རྒན་ལགས། ལས་ཀའི་དུས་ཚོད་ལ་སྦི་རག་གཏོང་ན་ཡོང་གི་པ། ཁོང་ཚོ་ད་ལས་ཀ་བྱེད་བར་དེ་ལས། ང་ད་ལྟ་ངལ་གསོའི་དུས་ཚོད་ད། བྱས་ན་ཁོང་ཚོ་ངལ་གསོ་རྒྱབ་དུས་རྒན་ལགས་ཁྱེད་རང་གིས་ལས་ཀ་བྱེད་ཀྱི་ཡོད་པ། ཟེར་ར་ན་ག་སུ་བ་རེད། རྣམ་རྟོག་ཅིག་མ་ལངས་ད། མ་གཞི་ནས་ང་ངལ་གསོ་རྒྱབ་དུས་ལས་ཀ་བསྐུལ་ག་བྱེད་ཤོག་ཨ་ནི་ཡིན་ན་ངས་ཆ་མ་ཡོང་། བུ་མོ། ལགས། སྦི་རག་ཆིག་ཁྲི་ལྔ་པོ་དེ་གས། ངས་འདུག་སེ་བཏུང་གི་ཡིད་ཆེས་འདུག་གས། ཡིད་ཆེས་མ་སོང་། བྱས་ན་རྒན་ལགས་སུ་ལེན་ག་རྒྱུ་ད། དགོངས་དག་ལགས། ཁྱེད་ཀྱིས་བརྗེད་ཡོང་ན། ཝེ། དགོང་དག་ཆུ་ཚོད་4་པ་ཏག་ཏག་འཛོམས་རྒྱུ་ཡིན་ད། གལ་སྲིད་གཞུག་གུ་སླེབས་པ་ཡིན་ན་ཁྱེད་ཚོས་ཧ་གོ་རོགས་ཨ། ཉེས་ཆད་ལྕགས་ཁྲི་ལྔ། ང་ནི་དགོངས་པ་ཞུས་ཚར་འདུག་བུ་མོ། བུ་ཚ་རྒན་ལགས། ཇ་ཅིག་དམ་ཞིག་གྱིས་དང་། རྒན་ལགས། ཡང་ལས་ཀ་ཁྱེད་མེད་པས། ཤེས་པ་ཡིན། ཨ་ནི་ལྔ་པ་དེ་འདྲས་ཁ་ཡག་ག་ཚད་གནང་བ། ད་ཐབས་ཤེས་ཡོད་རེད། རེད་དེ། བྱས་ན་ངས་རྒན་ལགས་ལ་ཁ་ཐུག་ལྔ་ཙམ་ཞིག་ཁྱེར་ཡོང་ག་གང་ལྟར་རྒན་ལགས་རང་ཉིན་མཚན་སྐོར་བསྡད་དེ་ཉན་རོགས། རང་གིས་བསམ་པ་ང་ཉིན་ལྟར་ཇ་ཁང་ནང་ལ་བསྡད་བྱས་འགྲོ་ས་ཡོད་མ་རེད་བསམ་འདུག་ཨོ། དགོང་དག་རོགས་པ་མཉམ་དུ་འཛོམས་དུས་བཟོས་ཚར། ལགས་སེ། འོ་བྱས་པས། རང་ལས་ཀའི་དུས་ཚོད་ལ་ང་དང་སྐད་བཤད་བྱས་བསྡད་པ་ཡིན་ན། སྦྱིན་བདག་གིས་ཤེས་ཐུབ་མི་འདུག་འོ་རེད་མི། ང་ད་ལྟ་ལས་ཀའི་དུས་ཚོད་རུ། ལ། ཅི་ནི་མང་ཟིན་ད། ཞུ་ཡིག་དེ་འདི་འདྲའི་དཀའ་ལས་ཁག་ང་རྟག་པར་ཞོགས་ཀས་སྔ་པོ་ནས་ཤོག་ལབ། ཨ་སླེབས་ར། ཁོང་ཚོགས་འདུ་ཡོད་ཟེར། ཡང་མིན་ལས་ཀ་གཞན་པ་ཡོད་ཟེར་ལབ། ཏོག་ཙམ་ནས་ཤོག་ཟ་ཅིག་ར། ཡ། ཏོག་ཙམ་ནས་ཅི་ད་མི་དགོས་མ་རེད། འོ་ཙི། མི་དེ་ཚོ་ལས་ཁུངས་ལས་ཀ་མ་བྱས་བྱས་ག་ཅི་དགོས་རེད་ནི། ཞུ་དོ་ག་འདུག་བྱེད་པས། ཁ་སང་ང་ལས་ཀ་བྱེད་ག་ཕྱིན་པས། ཧོ་ཡ་ཕར་སླེབས་ད་ག་ཕ་གིར་རྒྱུགས་ཟེར་གི་ཚུར་ཤོག་ཟེར་གི། ཉིན་མོ་གཅིག་ལས་གྲོང་ཁྱེར་ས་ཆ་ལྔ་ལ་སླེབས་བྱུང་། ཡ། ཉིན་མོ་གང་ཅིག་ལས་ཀ་སྐད་ཆ་བྱུང་ཡོད་མ། ང་ནི་ལ་ལས། ལས་ཁུངས་ཀྱི་ལས་ཀ་མ་བྱེད་མཁན་མི་དེ་ཚོ་ཡ་ཚིག་པ་རེད་ཟེར། ཞུ་དོ་ག་མི་དེ་ཚོ་དཔེ་མ་བཞག་བྱས་ག་ཅི་དགོས་རེད། དཔེ་མ་བཞག་ཞུས་རེད་བ་ནི། འོ་ཙི་ད་ག་རང་། ཝེ་ད་འདི་སྐོར་མ་ཤོད། ཝེ། ང་ནི་ཡང་དགོངས་པ་ཞུ་ཚར་ད། གྲོགས་པོ་ཁྱོད་ཚོ་ག་འདྲ་ག་འདྲ་ཞུ་ཡོང་མ་ཡོང་ཁྱོད་ཚོ་དེ་ཁྱོད་ད་ཞུ་ག་ལན་ད་ད་ད། ར། ད་ཞུ་བ་སོང་། ག་བ་འགྲོ་ག་བ་འགྲོ། ཏོར། སོ་སོ་ལས་ཀ་ཡོད། མི་ལ་རྒྱབ་བཤད་རྒྱབ་མ་ཚར་བ་དེ་སོང་། ཝེ་བུ་མོ། ཨོ་ལོ། དེ་ཏག་སེ་ཞིག་ད། ཨོ་ལགས་སེ་ལགས་སེ། དེ་ནས་སྦི་རག་གྲང་མོ་བཟོས་སོང་ཨ། ལགས་སེ་ལགས་སེ། ང་ཚི་ང་ཚི། ཡ་ཡིན་ད་ཡིན་ད་ཡིན་ད། ཡ་ཡ་ད་ཆ་འདི་ག་འདུག་རྒྱུ་རེད། ཡ་འདུག་རྒྱུ་རེད། ཤོག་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 དེ་འདྲ་བྱས། ཨོ་ཧའི། ཧའི། གྲང་རྒྱག་ཟིན་ད། ཨ་མ་ལགས། ག་ནས་སོང་། ང་དེ་མི་ཞིག་ལ་ཡོང་གི། ཇི་ལྟར་ཡང་ཕན་མེད་འདྲ། ཨ་ལས་དངངས་སྐྲག་མ་གནང་ད། འདི་འདི་ཞུ་གནང་ད། ལགས་སེ། ཨ་ལས་དངངས་སྐྲག་མ་གནང་། ཨ་ཅག་ཅིག་གང་ཆུ། མེད་མེད་མེད། ངས་ཁྱེད་རང་ལ་བཀའ་འདྲི་ཞུ་རྒྱུ། རྒན་སྤེན་པ་ལགས་དེར་ཕེབས་སོང་ངས། རྒན་སྤེན་པ་ལགས་ལ། ཨོ། ཨོ་ཁོང་ནམ་རྒྱུན་དེ་ཕེབས་རེད། ཟེར་ཅིག་མེད་ག་རེ། ག་རེ་ཕེབས་མཁན་མི་འདུག་ལ། ཙི་ད་ག་ཆེ་བ་རེད། ཁྱེད་རང་དོན་དག་ཡོད་པས། ཨོ། བུ་ཁྲིད། དེ་གསོལ་ཇ་ཅིག་ལ་ཨ། ཕྱག་ལས་ཡོད་པས། ཨོ། ལས་ཀ་ཏོག་ཙམ་ཡོད་ལ། ཁྱེད་རང་དྲང་པོ་ཞུས་ན། ངའི་ཚ་བོ་དེ་ད་ལོ་སློབ་གྲྭ་ཆེན་མོ་ཅིག་ཚུད་ཤག་དེ་ཤག་སློབ་ཡོན་སྤྲད་མི་དགོས་པའི་སྲིད་ཇུས་བཟང་པོ་ཅིག་ཡོད་པ་འདྲ། ཡིན་ནའི་དེ་ངོ་སྤྲོད་ཡི་གེ་ཅིག་དགོས་པ་འདྲ། ད་ངོ་སྤྲོད་ཡི་གེ་བྲིས་མཁན་གྱི་རྒན་སྤེན་པ་ལགས་ཟེར་དེ་ཁྱོན་ནས་རྙེད་མི་འདུག་ཨ་ཙི། ཨ་ཙི། ཨ་ནི་གཞུང་ལས་ཁང་འཚོལ་ག་ཐད་དགོས་རེད་པ། གཞུང་ལས་ཁང་ཅིག་ད་ལ་ཐེངས་མ་བཅུ་གྲངས་ཅིག་ཕྱིན་མིན། ཡིན་ནའི་ཁོ་རང་ཁྱོན་ནས་ཐུག་མ་བྱུང་། སེམས་བཟང་ཅན་གྱི་བུ་ཅིག་འདུག་འདིས་ང་ཁོ་རང་གི་ཞལ་པར་ཨང་གྲངས་སྤྲད་བྱུང་། ཁ་པར་ག་ཚད་བརྒྱབ་ནའི་ཡང་མེད་ན་ཁོ་རང་ཚོགས་འདུ་ཚོགས་ཀྱི་ཡོད་གསུང་གི། ཡང་མེད་ན་ཁ་པར་ཁྱོན་ནས་འགྲོ་གི་མི་འདུག་ཨ་ཙི། ད་ཡིན་ན། ལགས་སོ་ཆུ། ཐུགས་རྗེ་གནང་། ད་ག་ས་ག་ལ་འཚོལ་ག་ཕྱིན་པ་ཡིན། ཟེར་ཡག་ལ་ཁོ་རང་རྟག་པར་ཁྱེད་རང་ཚོའི་ཟ་ཁང་ནང་ལ་ཕེབས་ཀྱི་ཡོད་རེད་ཟེར་གི། བྱས་ཙང་ད་རེས་ང་ཁོ་རང་དེར་འཚོལ་ག་ཡོང་བ་ཡིན། ཨ་ཙི། རེད་རེད་རེད། ཁོ་རང་དུས་རྒྱུན་ད་ཚོད་ཙམ་ཅིག་ལ་ཕེབས་ཀྱི། ཨ་ཙི། དེ་རིང་ཡང་ཕེབས་མཁན་མི་འདུག་བྱས་ཙང་བྱས། ད་ཁོ་རང་ད་རེས་ང་མ་རྙེད་པ་ཡིན་ན་ག་འདྲ་བྱེད་དགོས་རེད་པས། སྤུ་གུའི་སློབ་གྲྭ་མགྱོགས་པོ་འགྲོ་དགོས་རེད་ཟེར་གི། སློབ་ཡོན་འདི་ང་ཚོས་སོ་སོས་སྤྲད་དགོས་བྱུང་ན་སྤྲད་ཐུབ་ཁོ་རང་མེད། བྱས་ཙང་ང་ཚོས། ད་ད་དུང་ཡོད་རེད་པ། ངའི་ནང་ལ་བུ་མོ་ནད་པ་ཅིག་ཡོད། ཉིན་གུང་ཡོད་རེད། ཡང་བུ་མོ་དེ་ཁ་ལག་སྟེར་ག་འགྲོ་གི་རེད། ཨ་ཙི། ད་ག་རེ་བྱེད་དགོས་རེད་ང་ནི། ལེ་དངངས་སྐྲག་མ་གནང་། དངངས་སྐྲག་མ་གནང་། འདུག་སེ་གནང་གི། ཁྱེད་རང་གིས་ང་ཞལ་པར་ཨང་གྲངས་བཞག་གནང་དང་། ཁོང་དེ་ཕེབས་དང་ངས་ལམ་སང་ཞལ་པར་ཨང་གྲངས་སྤྲད་རྗེས་ཁྱེད་རང་གིས་འཚོལ་ག་སླེབས་སོང་ཟེར་ལབ་དགོས། ཨ་ཙི། བྱས་ན་ཡག་པོ་བྱུང་། ཡོང་གི་འདུག་གས། ཐུགས་རྗེ་གནང་། འོ། ལགས་སོ། ཨ་ཙི། ཐུགས་རྗེ་གནང་། ཤོག་བུ་དང་སྨྱུ་གུ་ཅིག་ཁྱེར་ཤོག་ལགས་སོ། ཨ་ཙི། ཐུགས་རྗེ་གནང་། གལ་ནི་མ་རེད། ཁོ་རང་ཕེབས་ཡིན་ན་ཡིན་གཅིག་ང་ཁ་པར་ཅིག་རྒྱོབ་གསུངས་ཨ། ལགས་སོ་ལགས་སོ། གནང་དང་མོ། ཨ་ཙི། ཐུགས་རྗེ་གནང་། ཁ་པར་ཨང་གྲངས་ག་ཚོད་ཡིན་ན། ཨོ། ཁ་པར་ཨང་གྲངས་འདི་136། 136། ཨོ། 2614། 14། ཨོ། འོ་ཡ། ལགས་སོ་ལགས་སོ། གནང་དང་མོ། ཁོང་དེ་ཕེབས་དང་ངས་ཁ་པར་ཨང་གྲངས་སྤྲད་བཞག་ཐུགས་རྗེ་གནང་། ཐུགས་རྗེ་གནང་། གནང་མ་རེད། ད་འོ་ན་ང་སྔོན་ལ་ནང་ལོག་འགྲོ་གི་ཡིན་ད། ལགས་སོ། ཕྱག་མཆོད། འོ། ད་སྤུ་གུ་ནང་བསྡད་ཡོད་རེད། ཨ་ལེ་ཡ་ནད་པ་ཅིག་ཡོད་པ་ནང་ལ། ལགས་སོ། ཐུགས་རྗེ་གནང་། ཡིན་གཅིག་མིན་གཅིག་ང་ཁ་པར་ཅིག་རྒྱོབ་གསུངས་ཨ། ལགས་སོ་ལགས་སོ། གནང་དང་མོ། ཡ་སྤུ་གུ་མགྱོགས་ཡ་སློབ་གྲྭ་འགྲོ་གི་འདུག་ག་ལགས་སོ་ལགས་སོ། ཐུགས་རྗེ་གནང་། ཞུ་ཨོ། ཞུ་ཨ། ཞུ་ཨོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལོ། ཐེངས་མ་བཅུ་གྲངས། ཨ་ཅོ་ནི་འདི་འདྲ་སྡུག་མདོག་ལ་ཨ། བྱས་ཙང་ག་བྱས། ཨ་མ་ལགས་དེ་སྙིང་རྗེ་རུ་འདུག་ཝེ། ཨ་ཙི། ད་ངས་རང་ལ་ཡང་ལབ་ཡིན་པོ། ང་ཚོགས་འདུ་ཚོགས་ཀྱི་ཡོད། ཨོ་ཨོ་ཨོ། ད་ཡིན་ན་ལས་ཕྱིས་སུ་ཤོག་ཨ། ཡག་ཤོས་བྱུང་སང་ཉིན་སུ་བ་ལ་ཡག་ཤོག་ད་གཞན་མི་ནང་ང་ལས་ཀ་ཡོད། ཡོ་ཡོ་ཡོ། ཧ་གོ་སོང་ཧ་གོ་སོང་། བུ་མོ་བུ་མོ། འདི་ལ་མང་ཟེར་རྒྱུ་ཅི་ཤོག་ཨ། རྒན་འཕན་པོ་ལགས། རྒན་འཕན་པོ་ལགས། འདི་ཕེབས་ད། ལགས། ཁྱེད་རང་ཡག་པོ་ཞིག་ཕེབས་སོང་། ཨོ། ད་གིན་ཨ་མ་ལགས་ཅིག་གིས་ཁྱེད་རང་འཚོལ་ག་སླེབས་སོང་། ག་ཅི་ཟེར་འདུག་ཨོ། ངོ་སྤྲོད་ཡི་གེ་ཞིག་བྲིས་ཡོད་ས། ད་ཡིན་ནའི་ཉིན་གུང་སྤུ་གུ་ཁ་ལག་བཟོ་གི་ཡོད་ཅེས་སྒུག་ལོང་བྱུང་མ་སོང་། ངས་དེ་ཁ་ལག་ཨང་གྲངས་ཉར་ཡོད། སྦྱིན་བདག་ལགས། སྦྱིན་བདག་ལགས། མི་དེ་ཚོ་ཆོབ་ཚ་ལ། ང་ནི་དོན་དག་ཆེན་པོ་ཞེ་པོ་ཅིག་རེད་བསམ་བྱུང་། མ་གཞི་ནས་ཁྱེད་རང་གིས་ངའི་ལས་ཀ་རྒྱུས་ཡོད་མ་རེད། ང་བཙལ་མཁན་ཚང་མ་ལོག་གིས་གཅིག་བྱས་ཤག་རྙོག་བྱས་ཤག་ཟེར་ང་ལྷོད་ལྷོད་བྱས་ཅི་ཡང་བྱེད་ཡོད་མ་རེད། དེ་ལས། སྦི་རག་མང་ཙམ་གྲ་སྒྲིག་བྱེད་ཤོག་ངའི་རོགས་པ་ཚང་མ་ལམ་ཁ་ང་ཡོང་གི་ཡོད་ས་ད། མ་རེད་མ་རེད། ཞལ་པར་ཨང་གྲངས་དེ་གཅིག་སྤྲོད་དང་། ཨ་ཙི། སྦྱིན་བདག་ལགས། སྦྱིན་བདག་ལགས། སྦྱིན་བདག་ལགས་བྱས། ཁ་པར་ཨང་གྲངས་སྤྲད་ཚད་ངས་ལེན་པ་ཡིན། ངའི་པ་སྐྱིད་གང་གིར་ད་ལ། ཡུག་ཤོག་ཡ་བྱུང་མ་རེད། རྒན་ལགས། རྒན་ལགས། རྒན་ལགས་རང་རྒན་འཕན་པོ་ལགས་པར་གྱི་དགོས་པས། ཁ་པར་ཚུར་སྤྲད་པས། སྤྲད་མེད། རྒན་ལགས་ཁྱེད་རང་ཉི་མ་གཅིག་མེད་ཉི་མ་གཉིས་མེད་ད་ཚུགས་ཏེ་དེ་པར་རྒྱབ་བྱས་བསྡད་སོང་། རྒན་ལགས་ཁྱེད་རང་ཡིན་ཉིན་ག་རེ་གནང་ངེས་པ། ང་ཡང་རྩ་ལ་པར་ཡིན། ང་བློས་བཏང་བྱས་བློས་བཏང་། ཅི་བྱ། ངས་རང་དྲང་པོ་བཤད་འོ། ང་སྤྱོད་ཚུལ་གཞུང་ལས་ཁང་ནས་ཡིན། སྤྱོད་ཚུལ་གཞུང་ལས་ཁང་། བུ་མོ། ང་ཚོ་ཆེད་མངགས་ལས་བྱེད་པས་ལས་ཀ་མ་བྱས་པ་དང་ལས་ཀ་གཡོལ་བསྡད་མཁན་གྱི་སྤྱོད་ཚུལ་ངན་པ་དེ་ཚོ་བཅོས་སྒྲིག་བྱེད་དགོས་རེད། བྱས་ཙང་། ང་དེ་དཔང་རྟགས་བསྡུ་རུབ་བྱེད་ག་ཡོང་རེད། ངའི་རེ་བ་ལ་ཡ་ཁྱེད་རང་ཚོས་ང་ཚོའི་ལས་ཀ་གཞོགས་འདེགས་དང་རྒྱབ་སྐྱོར་མང་ཙམ་གནང་རོགས། ལགས་སེ་ལགས་སེ་རྒན་ལགས། ཙི། རྒན་ལགས་དགོངས་མ་ཚོམ། ང་ཚོས་གཞོགས་འདེགས་ག་འདྲས་བྱ་དགོས་རེད། ལགས་སེ་ལགས་སེ། ལགས་སེ་ལགས་སེ་རྒན་ལགས། ལགས་སེ། ལགས་ལགས། ཧ་གོ་སོང་རྒན་ལགས། ལགས། གསུམ་པ་ཆ། ཡ་ཡོད་ཡོད་ཡོད། ཡོད་མེད་མེད་མེད། མེད་མེད། ཡ་ཡ་ཡ་ཡིན་ད་ཡིན་ད་ཡིན་ད། ཡིན་ད་ཡིན་ད་སོ་སོ། ཨོ་ཡ། ཡ་ཡ་ཏག་སེ་ལེན་གི་ན། ད་རེས་ཡིན་ན་ངས་ཁྱེད་ཚོ་དལ་མོ་ཏེས། ཁ་ཡིས། ཡ། ཞག་ཡོད་ཅི། ཡ། མེད་མེད་མེད་ཡོད་མ་རེད་བ། ཡ་ཡ་ཡ། ཡིན་ད། ཨ་ཧེ། གྲོགས་པོ་ཆེ། ཨོ་ཆེ་གྲོགས་པོ་ཆེ། ཨ་ཡིན་ད། ཨ་ལ་གུ་ད་ཨ་ལ་གུ་ད་ཨ་ལ་ཨ་སི། ཇོ་ད་ཨ་སི། ཇ་གུ་ཨ་སི། ཨ་སི་སོ། ཡོད་པ། རྒན་ལགས་རང་དེ་རིང་ལས་ཁུངས་ནས་མར་ཡོང་དུས་སྨན་ཁང་ལ་འགྲོ་གི་ཟེར་ཡིན། ཡང་མིན་ན་ཚོགས་འདུ་སོགས་ལ་འགྲོ་གི་ཟེར་ཡིན། ཨ་ཙི། ཆོ་མེད་པའི་ལས་ལ། རྒན་ལགས་རྒན་ལགས། ཨ་ཙི། རྒན་ལགས། འུག་སི་རེད། ང་གཉིས་ནམ་རྒྱུན་ལས་ཀའི་དུས་ཚོད་ལ་ཡ་ཕྱི་ལོགས་འགྲོ་བ་བསམ་འདུག་ཨ། ཡིན་ནའི་རྒན་ལགས་དེ་ང་ཚོའི་སྦྱིན་བདག་ལ་དགོངས་པ་ཞུ་ཤེས་མི་འདུག་རྒན་ལགས་ཁོ་གཅིག་ལབ་ད་ཟེར་ཡ། ཨ་ལས། དེ་ཅང་འདོད་ཡོད་པས། ལས་སླ་པོ་རེད་ཝེ། ད་ཡིན་ནའི་ཁ་སྐམ་པོ། ཨ་ལས་ཨ་ལས་ང་ཞུ་ཨ་ལ་ས་ཡིན་མ། ང་ཚོ་ནས་མ་རུང་ཅང་ཆུང་བ་རེད་ད་རོ། ཡ། ཨེ་རྒན་ལགས། ཨོ་ཡ། ངས་ཁྱོད་ཚོ་བཤད་གོ། ང་ཡ་ཆ་བཞག་པ་ཡིན་ན། ངས་ཞོགས་ཀས་སྔ་པོ་ནས་ལས་ཁུངས་ལ་ཡ་ཕྱིན། དེ་ནས་ལས་ཀ་མེད་ནས་འགོ་ཁྲིད་ཀྱི་དོན། གཙོ་བོ་འགོ་ཁྲིད་ཀྱི་དོན། ལས་ཀ་སྐོར་བྱེད་ཉན་མི་འདུག་མདོག་མདོག་བྱས་བྱས་དངངས་སྐྲག་ཤི་ཤི་བྱས་ལས་ཀ་བྱེད་དགོས་རེད། དེ་ནས་དུས་ཚོད་དེ་ཏོག་ཙམ་སླེབས་པ་ད་ག་འགོ་ཁྲིད་ཀྱི་མདུན་ལ་ཡ་ཐོབ་རྒྱག་ཕ་རྒྱག་ཁ་པར་ལས་ཀ་བྱེད་དགོས་རེད། ཁ་པར། ཝེ། ག་རེ། མང་ཚོགས་ཀྱི་ལས་ཀ་ཨེ། ཤ་འགོ་ཁྲིད་ཀྱི་མདུན་ལ་ཡ་འགོ་ཁྲིད་ལ་ཡ་གོ་ཆོག་ནས་ང་ཚོའི་འགོ་ཁྲིད་ཀྱིས་མང་ཚོགས་ཀྱི་ལས་ཀ་རེད་ཟེར་ལབ་པ་ད་ག་ལམ་སང་གཅིག་ཁོ་རང་ང་ཡ་དེ་དེ་པ། མགྱོགས་མགྱོགས་མང་ཚོགས་ཀྱི་ལས་ཀ་ཡིན་ན་ལམ་སང་ཐག་གཅོད་བྱོས་ཟེར། ངས་ལམ་སང་ལགས་སེ་ཟེར་ལམ་སང་གཅིག་ཁོ་རང་ཁ་པར་བཞག་བྱས། ཐེ་ཀྲོ་རྒྱབ་བྱས་ངས་ཇ་ཁང་ནང་བསྡད་ཡ། ལེ་ལེ་བྱས་ཀྱག་བྱས་བསྡད་དེ་ད་ཇ་ཞིག་འདུག་ཨ་མ་སི་ཡོང་ཡོང་ཡོང་། ད་ག་ལ། སྐུ་མཁྱེན། མུ་མཐུད་ཨེ། ཨོ། སྐུ་མཁྱེན། ཁྱེད་གཉིས་གཉིས། ལས་ཀའི་དུས་ཚོད་ལ་ཡང་ང་དང་སྐད་ཆ་བཤད་བྱས་བསྡད་པ་ཡིན་ན། སྦྱིན་བདག་ལགས་ཀྱིས་ཤེས་ཐུབ་མ་རེད་པས། ཨོ། རེད་པས། ལས་ཀའི་དུས་ཚོད་རོ། རང་གི་ལ། ཆོ་མེད་པའི་ལས་ཀ་རང་རེད། རེད་རེད། ཡིན་ད་སེམས་ཀྱི་ལས་ཀ་རེད། ཨོ་སོང་ལས་སོང་སོང་ལས་སོང་། ཡ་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 ཡིན་ད་ཡིན་ད་ཡིན་ད་ཡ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 ིན་ད་ཡིན་ད། ཨོ་ཡ་ཡིན་ད། ཡ་མུ་མཐུད་ཡིན་ད་མུ་མཐུད་ཡིན་ད། སུ་རེད་སུ་རེད་སུ་རེད། རང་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 ། ཡ་ཤོག་ཤོག་ཤོག་འགོ་ཁྲིད། ཨ་ཅག་ང་ཚོས་མི་དེ་ཚོ་ཐེར་འདོན་བྱས་པ་ཡིན་ན། ང་རང་ཚོའི་ཇ་ཁང་ཚོང་སྐྱོར་སྐྱོར་འགྲོ་མ་རེད་པས། མི་དེ་ངས་ཕོ་རོག་བྱེད་ན། ཇ་ཁང་ཚོང་སྐྱོར་ཕྱིན་ནས་ཕྱིན། ཕྱིན་མ་གཏོགས་རྟག་པར་བསྡད་ཡོད། ང་ནི་མ་ཡོང་ཟེར་ལབ་མ་ཤེས་བྱས། དངུལ་ལེན་དུས་སེམས་པ་སྐྱིད་པོ་ཅི་ཡང་མི་འདུག་ཨོ་རང་ད། ལི་ན། ང་དང་ཨ་ཅོ་ཁོང་ཚོར་ཇ་དང་སྦི་རག་ཁོང་ཚོ་སྐྱེལ་ལ་འགྲོ་དུས་ང་རང་ཡང་ཉེས་པ་བསགས་ཀྱི་ཡོད་པའི་བཟོ་འདྲ་བྱས་སྐྱིད་པོ་ཅི་ཡང་མི་འདུག་དོ། ཁོ་ན་ཚོ། ཙི། རྒན་ལགས། ཨོ་ཙི་རྒན་ལགས་ཕེབས་པས། ཚང་མ་བཞུགས་ཡོད་པས། ཨོ། རི་ག་རེ་ཡིན་པ་ལ། ཁྱེད་རང་ཚོ་ང་ཚོའི་ལས་ཀ་ཡ་སྦྱོང་བརྡར་གནང་ཙང་ང་ཆེད་མངགས་བསྡད་ཡ། ཁྱེད་རང་ཚོ་ཐུགས་རྗེ་ཆེ་གནང་ཞུ་བ་ཡོང་ད། ཨོ་ཙི་རྒན་ལགས། ཐུགས་རྗེ་ཆེ་གནང་ཞུ་དགོས་མ་རེད། དམངས་ལ་ཕན་པའི་ཞུ་གོ། ང་ཚོ་ལྷ་སའི་ཇ་ཁང་ནས་མུ་མཐུད་ཁྱེད་རང་ཚོའི་ལས་ཀ་ཡ་སྦྱོང་བརྡར་བྱེད་ཀྱི་ཡིན་ད། རེད་རེད། སྦྱིན་བདག་ལགས། གལ་སྲིད་མི་ཚང་མས་ཁྱེད་རང་ནང་བཞིན་དགོངས་པ་བཞེས་བྱས་ང་ཚོའི་ལས་ཀ་ཡ་སྦྱོང་བརྡར་གནང་པ་ཡིན་ན། དངོས་གནས་ང་ཚོའི་སྤྱི་པའི་ཁོར་ཡུག་འདི་ཡར་ཡར་འགྲོ་རྒྱུ་ཡིན་པ་གཏན་འཁེལ་དང་ལ། རེད་རེད་རེད། ད་ཡིན་ནའི་འདི་དོན་དག་ཆུང་ཆུང་རེད་བ། འདི་འདྲ་ཆེད་མངགས་ཕེབས་དགོས་ཡ་ཡོད་མ་རེད། འོ་ཙི་སྦྱིན་བདག་ལགས། འདི་གནས་ཚུལ་ཆུང་ཆུང་ཁྱོན་ནས་མ་རེད་ད། ཁྱེད་རང་ཚོ་ནང་བཞིན་གྱི་སྤྱོད་ཚུལ་ངན་པ་ཡ་རྡུང་རྡེག་བཏང་ཡ་སྙིང་སྟོབས་དེ་ང་ཚོ་མི་ཚང་མས་སློབ་སྦྱོང་བྱེད་དགོས་ཡ་རང་རེད། རྒན་ལགས། འདི་ང་ཚོའི་གྲོང་མིའི་འོས་འགན་རེད། ཐུགས་རྗེ་ཆེ་གནང་། འོ་ཏག་ཏག་རེད། སྦྱིན་བདག་ལགས། ལས་ཀའི་རྐྱེན་པས་ཁྱེད་རང་ཚོའི་སྐད་གྲགས་ཡོད་པའི་ཤམ་དྲས་འདི་བྲོ་བ་ད་ཡ་བས་བརྗེད་འདུག་ག་ལགས། ང་ཚོའི་ཟ་ཁང་གི་ཡང་ཤམ་དྲས་དངོས་གནས་སྐད་གྲགས་ཡོད་ད། རེད། བྲོ་ཟིན་ན། རེད་རེད། ད་རང་བསམ་བྱུང་། ཞུ་ད་ཞུ་ད། ཞུ་ད་ཞུ་ད། ལགས་སོ་ལགས་སོ། ཏིག་ཟོས་དང་། ངས་མ་བྱན་ལགས་ལ་ཡ་ཁ་ལག་ཁྲིད་ཁྲིད་བྱེད། ཅག་ཅག་མ་ལབ་ཤིག་ང་དེ་རིང་འདི་ལོ་ཞིག་རག་མེད།